ཅོ་ཅོ་གཅིག་གིས་སུད་སི་ནས་ཡིན་ལབ་སོང་། རྔན་པ་སྤྲད་སོང་ང་རང་ལ། ཡོད་མང་པོ་ཅིག་ངས་རྒྱལ་འདི་ཤེས་འདི་ད་ཡོད་མང་པོ་ཅིག་ད་ད་གར་ཟ་དེ་ཤ། ང་ལ་ང་འདུག་ལ་དེ། I'm a good driver. ཚང་མ་ལོ་ལ་ལོ་གསར་ཚེས་པ་3པ་ལ་བཀྲ་ཤིས་བདེ་ལེགས། Hey guys, welcome back to my YouTube channel, another vlog. ངའི་བརྙན་ཐུང་ནང་ཕེབས་པ་དེ་ལ་འཚམས་འདྲི་ཡོད། ཚང་མ་ལོ་ལ་སབ་སི་ཀ་རའིབ་བྱེད་མིན་ན་ད་ལྟ་རང་བྱེད་རོགས་གནང་། ད་ད་ལྟ་དེ་རིང་གི་བརྙན་ཐུང་འདི་ག་རེ་འདྲ་བོ་ཅིག་རེད་ལབ་ན། དེ་རིང་གི་གཞིས་ཆགས་ནང་ལ་ཨ་ནི་ཚེས་པ་3པ་དེ་ག་འདྲས་གྲ་སྒྲིག་བྱེད་ཀྱི་ཡོད་ངེད་རང་ཚོར་སྟོན་དགོས་བསམ་སོང་ར། ད་ད་ལྟ་ལྷ་བསོད་ཚར་ས་རེད། ཨ་ནི་ལྷ་བསོད་ཀྱི་བི་ཌི་ཡོ་བརྙན་ཐུང་འདི་ངས་བླུགས་ས་ཡོད་ར། ད་འདིའི་རྗེས་ལ་ང་ཚོ་ཀེམ་ནང་ཅིག་ཀེམ་ག་ཅིག་ནང་ལོགས་ཌི་སི་འདྲ་བོ་ཅིག་ཡོད་ས་ར། འོ་འདི་ཟ་ག་འགྲོ་ཡ་ཡིན། མེད་ན་འདི་ཕ་དེ་ལས་ཆགས་ཡོད་ཀྱི་ག་ད། འདི་མེད་ན་ཨ་ནི་ང་ཚོ་འོག་ཀེམ་གསུམ་པ་དེ་ལ་ད་ལྟ་མེ་ལ་ཆུང་ཆུང་ཅིག་འདུག་ཨ་ནི་འོ་འདི་འཚོ་བ་འགྲོ་ཡ་ཡིན། ཨ་ནི་ང་ཚོ་ཕེབས་ཤོག་ད་ང་ཚོ་ད་ལྟ་རང་ཌི་སི་ཟ་ས་ཡིན། ད་དེ་ང་ཚོ་ཀེམ་བཞི་པ་གི་ཧོལ། ཁོ་ཝེ། ད་ལྟ་ང་ཚོ་ཌི་སི་ཟ་ས་ཡིན། མི་ཚང་མ་ཉོ་ཟ་ས་ཡིན་ཟེར། ང་ཚོ་ལེ་ཊི་ཡིན་ཟེར་ཡོད། ད་ད་ལྟ་ཀེམ་གསུམ་པ་དེར་འགྲོ་ཡ་མི་ལ་དེ་ལ་ཧོལ་ཞིག་ད། མི་ཡོད་མེད་ཧ་གོ་མ་སོང་། པགས་པ་དེ་ཤ་ཤ་ཡིན། ཨོའི་ཨོའི། ད་ཡིན་ན་ཨོ་13། འདི་པ་ར་ལ་ཆུ་བ་ཅིག་གང་། དུང་རྒྱུ་འདི་གང་དེ་བཟོས་དེ་ཡོད། ཏེ་ཨ་ཅག་ལགས། འདི་མི་ཅིག་དྲན་པ་ཅིག་བཞག་ལུ་ཨེ། དེ་ང་ཚོ་ཞིག་མེ་ལ་འདི་རེད། མེ་ལ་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 མེ་ལ། ག་ལ་མེ། མང་པོ་ཐོབ། མང་པོ་བྱས་ན་མང་པོ་ཐོབ། མང་པོ་བྱས་ན་མང་པོ་ང་ནི་ཐོབ་ཡིན། ང་ནི་ཐོབ་ཡིན་བསམ། རེད། ཕེབས་ཤག་ཕེབས་ཤག་ ད་ང་ཡི་གཅིག་བཙལ་བ་ར། ད་རྣམ་པ་རྒྱལ་བ། མང་པོ་ཐོབ་ན་མང་པོ། ད་སྒོར་མོ་200་200་རེད་ཤག་ང་རྣམ་པ་རྒྱལ་བ་འདི་གཉིས་ཤག་ཡིན། རྣམ་པ་དགུ་པ། རྣམ་པ་དགུ་པ། ཡ་ཡ་ཡ། 200ལ་སྐྱེས་སྲིད་དགོས། 200། ཅི་ལ་མེ་ཧོ་ཅི། ང་ནི་རང་ས་སུ་གཏོང་རེད། ཨོ་ཤི་ན་ལ། 14 14 14 14། 200 ཨ་ལེ། རྣམ་པ་རྒྱལ་བ་རྒྱལ་བ། རྣམ་པ་རྒྱལ་བ་རྒྱལ་བ། ཐིག་ཐིག་ཐིག་རེ། ཐིག་མ་ཐིག་རེ། ཐིག་རེ། ལྔ་བ་ཐིག་ཚུར་འཇུག་པ་ཟེར། འཇུག་པ་ཟེར། ཨེ་ཀ། མ་གོ་མ་གོ། རྣམ་པ་16ང་འོང་། སྒོར་མོ་200གཅིག་ལ་རའུན་གཅིག་ལ། བསྡད་ཤག་བསྡད་ཤག་ཨ་ད་ཡང་ནེག་སི་ཊི་ར་ཡང་། ཡིན་གྱི་ད་ད་པུ་ར་དེ་ལ་རྩེ། ཕོ་གསར། How are you feeling? Man of the match. Man of the match. Man of the match གི་སྐྱེ་དམན། Okay. ལ་རྒྱབ་རྒྱབ་དང་པོ་ཐོབ་སོང་། ང་ཚོ་གེམ་གསུམ་པ་ད་ལྟ་ཕྱི་ནས་རྒྱལ་ཁབ་དང་པོ། ད་ཤུགས་ཡོད་ད། བག་པ་འདི་ད་བག་པ་འདི་ད་བག་པ་འདི་ད། ཨོ་ཀྲབ་ཀྲབ་ཀྲབ། ནམ་བར་16་ར། ང་16། ནམ་བར་16། ཐོབ་ན་ཀེས་གཉིས་ཐོབ་ཀྱི་རེད། གཉིས་ཐོབ་ཀྱི་རེད། Hey guys, welcome back to another day with same vlog. ད་དེ་རིང་ང་ཚང་མ་ཚེས་པ་4་པ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ཡོད། ད་ང་ཚོ་འགྲོ་རེད། ཧོབ་ལི་ལ་ཚང་མ་ལོ། ད་ཕར་བཞེས་ཡོང་བ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་ང་གཅིག་ཤེར་བྱེད་ངེས་འགྲོ་སོ། ཨ་ནི་ཁ་སང་ངས་ད་འདི་བི་ལོག་དེ་ང་ཚེས་པ་3་པ་ཉིན་མོ་དེར་བཟོས་ཡ་རེད། དང་པོ་བཟོས་ཡ་རེད་ཡ། ཨ་ནི་དང་པོ་ཚེས་པ་3་པ་ཉིན་ད་ཚེས་པ་3་བསང་གསོལ་དེ་ལ་ཨ་ནི་ཅོ་ཅོ་གཅིག་གིས་སུད་སི་ནས་ལ་ས་རྔན་པ་སྤྲད་སོང་ང་རང་ལ། ཨ་ནི་ང་ལ་རྔན་པ་འདི་ཐེངས་མ་དང་པོ་ཡོད། ང་ཨེ་འདྲ་རག་མ་མྱོང་། ནམ་རྒྱུན་ནི་ཡུ་ཊུབ་ནང་ཡུ་ཊུབ་པི་ལེཊ་ཕོམ་ནང་མང་པོ་མཐོང་གི་འདུག་གི། བོད་པ་དེ་ཚོ་རྔན་པ་གཅིག་རག་སོང་། སབ་སི་ཀ་རའི་བར་ནི་རྔན་པ་གཉིས་རག་སོང་ལབ་ནི་ཡ། ཨ་ནི་སོ་སོ་ཐེངས་མ་དང་པོ་རག་ར་ད་དེ་ཚོར་བ་དེ་ཡོད་ར་ཅོག་ཚོར་རོ་ཞིག་འདུག་ར། ཡིན་ནི་གི་ཨོབ་བི་ཡས་ལི་དགའ་ཡ་ད་ཡིན་པ་ར། སུ་ཡིན་ནི་དགའ་གི་ར་ཡ། ག་ལ་ན་མི་ངོ་མ་ཤེས་མཁན་ཅིག་ད་ལྟ་བར་དུ་མི་ཚེ་ནང་ལ་ཡི་མཐོང་མ་མྱོང་མཁན་ཅིག་གི་དང་མི་ངའི་སྐོར་ལ་ཧ་གོ་གི་མ་རེད། ང་ཁོ་སྐོར་ལ་ཧ་གོ་གི་མ་རེད། ད་དུང་ཨེ་འདྲ་རྔན་པ་འདྲ་བོ་སྤྲད་ན་ད་ཡོད་ཆེན་པོ་ར་རང་ར། ག་ལ་ན་ང་གི་ད་ལྟ་བི་ཌི་ཡོ་བཟོས་ནི་ཅིག་ད་ཨེཊ་ལིསཊ་མི་འདི་ཚོ་ལ་ཀ་ནེག་བྱེད་ཐུབ་འདུག་ཨ་འདྲ་བསམ་ཡ་འཇོག་ང་རང་ར། འོ་འགྲོ་བསམ་སོང་ཡ། ད་ཁྱེད་ཚོ་ད་ག་འདྲ་བསམ་གྱི་འདུག་ང་ཧ་མ་སོང་། ད་ང་རང་དཔེ་འོ་འགྲོ་བསམ་སོང་། ཨ་ནི་ངའི་བི་ཌི་ཡོ་བཟོས་ནས་ང་རང་ཁུངས་འཁྱོལ་ཤག་བསམ་སོང་། ད་ཅིག་ཡག་པོ་ཅིག་ད་བྱེད་འདུག་ཨ་བསམ་སོང་། མི་དགའ་ཡ་དགའ་ཅིག་ཅིག་ཡོད་ར། ཨ་ནི་ད་རྔན་པ་འདི་ག་རེ་རེད་ཤག་ལབ་ན་ང་རང་ཚོར་སྟོན་གྱི་འགྲོ་སོང་ཡ། རྔན་པ་འདི་ཡོད་ད་བེད་སྤྱོད་ཆེན་པོ་འདུག་ད་ང་རང་ལ་ཡོད་བེད་སྤྱོད་ཆེན་པོ་འདི་རེད་ཤག་ཨ་ནི་བི་ལོག་གི་འདི་ཆེད་དུ་རེད་ཤག་སི་ཊེན་ཌི་རེད་ཤག་ཡ། DJI ག་ཅིག་རེད་ཤག་འདི་ཀམ་པ་ནི་འདི་དཔེ་ཡག་པོ་རེད། ཨ་ནི་གོང་གི་ཆེན་པོ་འགྲོ་ཅིག་རེད། ཨ་ནི་ཡ་ལཱསི་ཊའིམ་ང་ཉོ་དགོས་བསམ་སོང་ད་ར་འདི། ཨ་ནི་ཉོ་དགོས་བསམ་བསམ་སོང་ལྷག་བསྡད་བྱུང་། ཏག་ཏག་ཅོ་ཅོ་གིས་སྤྲད་སོང་། ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་ང་རྔན་པ་འདི་ཡོད་དགའ་སོང་། ཨ་ནི་བི་ལོག་འདི་རྗེས་ལ་བི་ལོག་ཡག་པོ་ཡག་པོ་བཟོ་གི་ཡིན་ད་ལོ། འདི་ནི་ནས་འདི་གིཕ་ཊི་འདི་ནས་ང་ནི་བི་ལོག་ཡག་པོ་བཟོ་ཡ་གི་འབད་བརྩོན་བྱས་ཡིན། ཨ་ནི་བཀའ་དྲིན་ཆེ། རྔན་པ་འདི་དཔེ་ཡག་པོ་འདུག་དགའ་སོང་། དེའུ་དེ། ཡོད་མང་པོ་ཅིག་ངས་འགན་འདི་བཤད་འདི་ད་ཡོད་མང་པོ་ཅིག་བུ་ཆུང་ང་ཡི་མི་ཚེ་འདི་ལ་བསམ་རྒྱུ་ཁྱེད་ལས་མི་འདུག་ང་གཉིས་ཕན་ཚུན་དགའ་སྤྲོ་སྣང་བ་སྐྱེས་སོང་། ཡིད་ལ་ལང་ལང་དྲན་གྱི་བུ་མོ་ང་ཡི་མི་ཚེ་ཡང་ཡང་བྱུང་ན། ཧོབ་ལི་ལེ་སི། ན་རེལ་ཅིག་གཏོང་ར་ད་དང་ཤོས། Finally, oh my god, ཨེ་ནས་མྱངས། ཨེ་ནས་མྱངས་བཅུག་ད་ད་གར་ས་དེ་ཤ། གཟུགས་པོ་རིང་དྲགས་ན་འོ་དེ་པོ་རོབ་ལེམ་ཡོད་རེད། ད་འོ་ད་སྒོ་ཁྱི་གི་རེད། ང་ཚོ་ད་སྒོ་ཁྱི་ཡོད་རུ་མར་དེ། ཐེངས་མ་གཉིས་པ་ཁེལ་སོང་། མིག་ཤེལ་ཁྱེར་མིག་ཤེལ། དེ། སོ་སོ་མིག་ཤེལ་ཁྱེར། Control, this is Paddy, requesting permission for a low inverted run. आज पहला दिन है पैडी, आज तो रनवे सीधा देखने दे। कौन है ये? Sword of Honor. ད་ང་ཚོ་མོ་ཊ་ཚར་སོང་། ཨ་མ་སྐྱེ་ཚར་ད་ང་ཚོ་རྒྱན་གྱི་ས་ལས་ཡོད། ཚང་མ་རྒྱན་ཚོ། གོ་ཆ། ཨེག་སི་ཌེན་མ་བྱེད་ཡ། ང་ལ་ང་ལ་འགྲོ་ལ་སྡོད། I'm a good driver. See, I'm a good driver. Thank you for being here. बहुत बहुत धन्यवाद।